འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ལྡི་ལི་ལ་སླེབས་བསྡད་ཡོད། ཨ་ནི་ལྡི་ལི་ལ་སླེབས་ཡོད་ར། ད་ལྟ་ང་ཚོ་ལྡི་ལི་གི་མགྲོན་ཁང་དེ་ག་པར་ཡོད་ལབ་ན། མགྲོན་ཁང་ལབ་ན་ད་ཧོམ་སི་ཊེ་རེད་ཤག་ཡ། ཨ་ནི་མོ་གི་དེ་པྲོ་མོ་ཤན་ག་ལབ་དགོས་རེད། ད་དེ་ཁྱབ་བསྒྲགས་བྱེད་རོགས་བྱེད་དེ་ལབ་ས། དེ་བྱས་ནས་མོ་རང་གི་སྙིང་རྗེ་དེ་ལ་བསྡད་ན་འགྲིག་གི་རེད་ལབ་ས། ཨ་ནི་ང་ཚོ་ཕ་ནས་གཞིས་ཆགས་ཚུར་སླེབས་དུས་ཁ་ཐུག་དེ་ཚུར་སླེབས་ཤག་ཡིན་པ། ཡག་པོ་བྱུང་སོང་དཔེ། གཙང་མ་དང་ཡག་པོ་འདུག་ཨ་ནི་འདི་རེད་ཤག་ཁ་ས་ནང་འགྲོ་རེད་ཤག་ཡ། ད་ཧོམ་སི་ཊེ་ལ་ནང་འགྲོ་ར། ད་ནང་འགྲོ་རེད་ཤག་ཨ་ནི་ངས་འདི་ཁྱེད་རང་ཚོ་ལ་ད་ལྟ་ངས་ཁྱེད་རང་ཚོ་འདི་ག་འདྲས་འདུག་སྟོན་དགོས་བསམ་སོང་ཡ། ཨ་ནི་ཡ་ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་དེ་ལ་ད་སོ་སོ་གི་ཡང་དེ་འདྲས་ཁང་པ་གླ་ནས་བསྡད་འདོད་ཡོད་ན། ཨ་ནི་འབྲེལ་བ་བྱེད་རོགས་བྱེད། མོ་རང་ག་ཅིག་ངས་ཀོན་ཊེག་ནམ་བར་དེ་ངས་བར་ལ་ཁྲིད་དགོས་ར། མོ་རང་ལ་ཁ་ཐུག་འབྲེལ་བ་བྱེད་རོགས་བྱེད་ར། ཁང་པ་དཔེ་ཡག་པོ་འདུག་ངས་ཁྱེད་རང་ཚོར་སྟོན་དགོས་ར། འདི་རེད་ཤག་ར། རུམ་ཨང་གྲངས་དེ་103་རེད་ཤག་ཨ་ནི་རུམ་དེ་མིང་ལ་འདི་ཞེས་སོ་སོ་ནང་འདྲ་བོ་ཤག་ཤག་མོ་ཡོད། གང་ཅི་མོ་རང་དེ་ཡོད་ལ་ཉི་མ་ཡོད། ཨ་ནི་འདི་ལ་Peace in a Pot ལབ་འདུག་ར། སྙིང་རྗེ་མོ་འདུག A cozy stay, a happy place made for you འདུག་བྲིས། Airbnb རེད་ཤག་ཡ། འདི་ལ་ཡག་པོ་དཔེ་འདུག་དེ་ཀོན་ཊེག་ནམ་བར་འདི་བར་འདུག་མཐོང་གི་འདུག་དེ། དེ་ཀོན་ཊེག་བྱེད་རོགས་བྱེད། ཨིན་སི་ཊ་གྷ་རམ་Peace in a Pot ལབ་འདུག་ད་ལྟ་ངས་སྒོ་ནས་ཡར་སྟོན་འོ་ར། ད་འདི་སྒོ་རེད་ར། སྒོ་ནས་ཡར་སྟོན་ར། འདི་སྒོ་ནས་ཡར་འཛུལ་བ་ད་འདི་ལ་ཉལ་ཁྲི་ཅིག་འདུག་ར། ཉལ་ཁྲི་སིང་གལ་བེཌ་ཅིག་འདུག་སིང་གལ་བེཌ་འདི་ཡག་པོ་འདུག་སིང་གལ་བེཌ་ཅིག་འདུག་ཨ་ནི་འདི་ལ་སོ་ཕ། ངའི་ཨ་ཕ་དང་བུ་མཉམ་དུ་ལ་པྲོ་མོ་ཤན་མཉམ་དུ་ལ་ཡིན། This is natural འགྲོ་སྟོན་འོ་ར་མ་ར། ཨ་ནི་གཙང་མ་གཙང་མ་སྙིང་རྗེ་ཞིག་སྡོང་པོ་འདི་ཚོ་ད་ཅིག་ཡ་ཁང་པ་གི་དེ་ཅ་ལག་སེ་ཊིང་ཚོ་སྙིང་རྗེ་མོ་སྒྲིག་ཤག་ད་འདི་ཡོད་མ་རེད་ད་ལོ། འདི་ཡོད་མ་རེད། དེ་འདྲའི་མོ་ཡི་དེ་འདྲའི་རུ་ཤ་ཤ་འདི་བེཌ་ཆེ། འདི་བར་ལ་ཆུ་དང་ཊ་ཝལ་དང་སོ་འཁྲུད་སོ་སྨན་ཚང་མ་ཤ་ཤ། ཊི་ཤུ་པེ་པར་དང་ཡག་པོ་དཔེ་འདུག་གྲ་སྒྲིག་སྙིང་རྗེ་མོ་ཤ་ཤ། འདི་མདུན་དེར་ཊི་ཝི་ཆུང་ཆུང་ཞིག་འདུག་ང་རང་ཚོ་ནང་ལ་འདི་ཊི་ཝི་བཞག་ས་ཡོད། ཊི་ཝི་བཞག་ས་དང་ཊི་ཝི་མཉམ་དུ། ད་འདི་ད་ལྟ་ངས་ལ་ཚང་མ་ངའི་ཅ་ལག་དང་ཀེམ་ར་གི་ཅར་ཇར་དང་ཨའི་པེཌ་ཅར་ཇར་དང་འདི་ཚང་མ་འདི་འདྲ་བཞག་བཞག་ཡོད། དགོངས་དག་ལ་ཡིན། ཡིན་ན་གཙང་མ་དཔེ་འདུག་ད་ང་རང་མཐོང་ལ་འོ་ར། དེ་ལ་འདི་འདུག་དེ་དུག་ལོག་བཞག་ས། གལ་སྲིད་ཁྱེད་རང་ཚོ་རུམ་འདི་གླ་ཡ་ཡིན་ན་ཡང་ང་ཚོ་དུག་ལོག་ཨལ་མ་རི་དགོས་ར། དུག་ལོག་བཞག་ས་འདུག་གློག་འདུག་དེ། ཧྥུའེ་ཆེན་པོ་འདུག་ཇེ་ཀེཊ་སྐྱེལ་ས་དུག་ལོག་བཞག་ས་དཔེ་ཡག་པོ་ཅིག་ར། ད་ངས་རུམ་ཅིག་སྟོན་སོང་། འདི་རེད་རུམ་འདི་ཡ། སིང་གལ་བེཌ་ཡོད་རྒྱུ་འདི། སྙིང་རྗེ་དཔེ་འདུག་དེ། ད་ལྟ་ཨ་ཕ་ཁ་པར་ལས་ས་སྐད་བཤད་དེ་བཞག་ཨ་ནི། འདི་ཁ་ཐུག་འཛུལ་ར། དེ་ལ་འདིར་ཤག་ཐབ་ཚང་། དཔེ་སྙིང་རྗེ་མོ་འདུག་ཧོམ་སི་ཊེ་དངོས་གནས་རེད་ཤག་དཔེ་སོ་སོ་ནང་འདྲ་བོ་རེད་ཤག་ད་འདི་ངས་ཨ་ཕ་སྐད་གོ་རེད་བསམ་ངས་སྒོ་རྒྱག་ཡིན་པ། ཨ་ཕ་ཁ་པར་སྐད་བཤད་འདུག་ཨ་ནི་འདི་འདུག་འདི། ཌོར་ཅ་ལག་བཞག་ས་ཚང་མ་འདུག་ཡ། འདི་ཐབ་འདི་འདུག་འདི། ཐབ་འདི་འདུག་ཐབ་དང་ངས་ཁ་ལག་བཟོས་ཡོད་ན་ཐབ་འདི་འདུག་ཐབ་འདུག་པི་ལེཊ་དང་ཚང་མ་འདུག་འདི་པི་ལེཊ། ཆབ། སོལ་ཊི་ཚང་མ་བཞག་ས་འདུག་ཐ་ལིང་ཚོ་ཚང་མ་འདུག་འདི་བར་ལ་མོ་གིས་ད་རུང་སྙིང་རྗེ་ཁྱོད་རང་ཚོ་བེད་སྤྱོད་བཏང་ན་འགྲིག་གི་ད་ལ། འདི་ཚང་མ་གཙང་ཁྲལ་ཡག་ཁྲལ་བཞག་ཤག་ད། སྙིང་རྗེ་ད། དཔེ་གཙང་མ་ཡག་པོ་བཞག་ཤག་ནང་ཡོད་འགྲོ། ང་ནི་ཡོད་འགྲོ་དགའ་བོ་ཡོད། གཙང་མ་གཙང་མ་བཞག་ངེས་དེ་འདྲ། ཨ་ནི་དེ། འདི་ཤ་ཤ། ཧོམ་སི་ཊེ་ག་ཅི། འདི་ཆུ། དགོས་ས་སྙིང་རྗེ་དྲན། འདི་ལ་ཆུ་ག་ལ། ད་རིང་བཀྲུས་ས་ཚོ་འདུག་ར། དཔེ་སྙིང་རྗེ་མོ་འདུག་ད། དངོས་གནས་ཁོ་ར་ལྟ་ད་ང་ནང་ང་གེཊ་ཡར་འཛུལ་བ་ད་ཝའོ་ལས་ངེས་ད་ཡ། སྙིང་རྗེ་ད་ཡ། ཧོ་ཊེལ་ཅིག་ལ་འདི་ག་ར་ནང་འགྲོ་ཡ། འདི་ཧོ་ཊེལ་ལ་ན་འདི་ད་ཡ་ཁ་ས་ཧོམ་སི་ཊེ། ཨ་ནི་ད། ད་གིན་ངས་སྒོ་ནས་ཡར་འཛུལ་ཕར་རུམ་དེ་ལྟོས་སོང་། སིང་གལ་རུམ་དང་སི་ཊིང་རུམ་འགྲོ་རེད་ད། མཉམ་དུ་ལ་སིང་གལ་རུམ་དང་སི་ཊིང་རུམ་མཉམ་དུ་རེད་ད། ཊི་ཝི་དང་ད། འདི་ནས་ཚུར་སླེབས་ར། དེ་ལ་ཐབ་ཚང་ད། ཐབ་ཚང་ནི་ལག་པ་གཡས་པ་ཕྱོགས་ལ་ཕར་ཁ་ཐུག་འགྲོ་ན། ཨ་ནི་དེ་ལ་རུམ་མེན་འདི་རེད་ཤག་སྟེ། ཌབ་བལ་བེཌ། སྙིང་རྗེ་ལེ་ད། བུ་མོ་ལོ་ཆུང་ཆུང་ཞིག་ར་རུམ་གཙང་ང་ཞིག་ཉར་ཤག་དཔེ་ནའོ་འགྲོ་སོང་། ང་ནི་དྲང་པོ་ཞིག་ང་ནི་ཡ་རུམ་གཙང་མ་གཙང་མ་སྙིང་རྗེ་མོ་དེ་ངས་དེ་འདྲ་དཔེ་དགའ་གི་འདུག་ཡ། དེ་འདུག་དེ། འདི་མེན་སྒོ་དེ་འདུག་ཨ། འདི་རུམ་དེ་བྱས་སྙིང་རྗེ་དྲགས་དེ། འདི་འདུག་ཨ་ནི་དེ་ལ་ཁྱེད་རང་ཚོ་ཡང་ཕར་ཕྱོགས་ལ་ཡོད་པ་ནང་བཞིན་དེ་ལ་གཅིག་པ་གཅིག་རྐྱང་ཨལ་མ་རི་འདུག་དུག་ལོག་བཞག་ས་འདུག་དཔེ་ཡག་པོ་འདུག་ གཙང་དྲགས་ཤག་ཤག་གཙང་མ་གཙང་མ་རེད་ཤག་ཡ། ང་ད་ཡོད་ག་སོ་ང་ད་གཙང་མ་ར་སྐྱིད་དྲགས་འདུག་ཡ། ད་དེ་ད་ཆར་པ་བཏང་དེ་ཤག་དགོང་དག་ཨེ་འདྲ་རེད་ཤག་དེ། མོ་རང་གི་དེ་welcome treat ཡིན་ལ་སོ་ང་ཚོ་ལ་ཡ། སྙིང་རྗེ། ཐུགས་རྗེ་གནང་ལབ་ཡིན། Cute ཤེས་འདྲ། སྙིང་རྗེ་ད་ཨ་འདྲ་རྒྱ་གར་ཟེར་འདྲ་བྲིས་ད་welcome treat ཡིན་ལ། So thank you so much. དགའ་པོ་བྱུང་། ཨེ་འདྲ་རེད་ཤག་ནི། Double bed བྱས་ཕ་ཇོ་ལ་single bed འདུག་དཔེ་གཙང་མ་གཙང་མ་ཡག་པོ་ཤག་ཤག་ང་འོ་དེ་དགའ་སོང་ཡ། ང་ནི་རུམ་གཙང་མ་མེད་ར་སྐྱིད་པོ་ཅི་ཤེས་མི་འདུག་དེ་ད་གིན་ཕ་ག་ལ་ཅ་ལག་ཡོད་ན་ཤི་ཤག་ཤག་ཡ། དེ་ལ་ག་རེ་འདུག་ལབ་ན། སྒང་ལ་བྷ་ལན་ཀེཊ་དང་དེ་འདྲས་འདུག་ར། ད་སོ་སོ་ཡང་བསྡད་མཁན་ཡོད་ན་དེ་མར་ལེན་ར། ཇེ་ཀེཊ་སྐྱེ་ས་ཆེ། དེ་ལ་འདི་འདུག་དེ་ཊ་ཝལ། ཨ་ཅོ་དང་ཨ་ནི་སི་ལམ་ཡ་འདྲས། བཱ་ཐ་རུམ་ག་ཅི་རུམ་ག་ཅི་རུམ་ག་ཅི་ཅ་པལ་དང་འདྲས་ཤག་ཤག་སྙིང་རྗེ་མོ་ཤག་ཤག་མོ་རང་ལོ་ཆུང་ཆུང་པ་ཡོད་མི་འདྲས་གཙང་མ་གཙང་མ་ཤག་ཤག་གནང་ཡོད་འདྲས་ཡ། That's what I like the most. དེ་ན་སོ་སོ་ཀེ་ཤི་ཚོ་བཏང་ན་འགྲིག་ཤག་དེ་མི་འདུག་ཨ། འདྲ་རེད་ཤག་ད་སོ་སོ་བསྡད་ཀྱི་ཡིན་ལབ་ནས་ཀོན་ཊེག་བྱེད་ན་ཁོ་ཚོ་གི་ད་རུང་ཏིས་མང་ང་ཁ་ལོ་ཌྲེ་སི་ཚོ་ཏིས་མང་ང་སྟབས་བདེ་བཏང་གི་རེད་བསམ་གི་འདུག་ཨ་ནི་འདི་ས་ལན་རྒྱུ་འདུག་དེ་འདྲ་འདུག་ར། འདི་ཚང་མ་ཚོ་མ་རེད་ད་ལོ། འདི་ཚོ་ཀམ་བལ་ཉེ་ཆེ་ཕོ་སྐད་ཤུགས་པའི་འདྲ་ཤག་ཡག་པོ་འདུག་མོ་ར་གྲ་སྒྲིག་དཔེ་ཡག་པོ་བྱས་ཤག་ཨ་ནི་འདྲ་རེད། ཨ་ནི་རུམ་འདི་ཌབ་བལ་བེཌ་རུམ་འདི་ལ་AC འདུག་ཕ་ཇོ་སིང་གལ་བེཌ་འདི་ལ་AC འདུག་ཡ། ད་ངས་འགོ་ཚུགས་ཟེར། དེ་ནི་མར་རུམ་རྒྱག་ན། དེ་ཕ་ག་ལ་ཐབ་ཚང་འདི་རེད། ཕ་གི་སྒོ་ཞིག་འདུག་ཨ། འོ་འདི་སིང་གལ་དང་སི་ཊིང་རུམ་འདི་རེད། རུམ་དཔེ་ཡག་པོ་འདུག་ད་ནང་མི་ཁ་ཅིག་རུམ་འགྲོ་འདུག་ཡ། ང་ད་དེ་རིང་ཞོགས་ཀས་ཕ་ནས་གཞིས་ཆགས་ཐོན་ར་ཡ། ང་ད་གཞིས་ཆགས་ཚེ་ཚུལ་དང་པོ་ཐོན་ཡིན་པ་ནི། ཉི་མ་གང་ཚ་རུ་ཇར་ནི་ཕྱིར་ཡ་དཀའ་ལས་ཡོད་ཁ་ཤ། སྙིང་རྗེ་མོ་རང་ཏག་ཏག་བ་ལ་ལེན་ག་ལས་སྒུག་དེ་ཤིང་རྗེ། ང་ཡོད་ནོར་འཁྲུལ་མཐོང་ཡ་ཅོ་ད་དེང་སང་མི་དེ་འདྲ་དཀོན་པོ་ཡོད་ར་ཡ། ད་ཁྱབ་བསྒྲགས་ད་ཁྱབ་བསྒྲགས་རེད་དེ་ང་ལ་ཁྱབ་བསྒྲགས་བྱེད་རོགས་བྱེད་ད་ལ་ས་སྙིང་རྗེ། ཨ་ནི་ཁྱེད་རང་ཚོ་དེ་འདྲ་ལྡི་ལི་ལ་དེ་ངའི་རུམ་མ་རང་མྱང་དེ་སྐྱོ་དེ་འདྲ་ཡིན་ན་ཨ་ནི་མོ་རང་ལ་འབྲེལ་བ་བྱེད་རོགས་བྱེད། རུམ་ཧང་སང་ཡག་པོ་འདུག་དངོས་གནས་ཁོ་རང་། གཅིག་ཡ་ང་ཚོ་ང་རང་ང་ད་ད་ངའི་ཨ་ཕ་ཡོད་པཱ་ལགས་ཡོད། ང་ཚོ་ཁ་ལག་ཟ་ག་འགྲོ་ཡིན་པ་ལན་ཆི་ཟ་ག་འགྲོ་ཡིན། ཁ་ཅིག་ང་ཚོ་ཞོགས་ཀས་ནི་ཁ་ལག་མེད་པ། ཁ་ལག་ཟ་ག་འགྲོ་ཡིན་ར། འདི་མཉམ་དུ་ཁ་ལག་ཟ་ས་ཚུར་ལས་ར་རུམ་འདི་ཚོ་ལྟ་གི་ལྟ་གི་འགྲོ་ཡིན་པ། རུམ་ཁ་ཤས་ཤིག་ལྟ་ག་འགྲོ་ཡིན་པ། དངོས་གནས་ཁོ་རང་ལན་ད་འོ་འདི་ཚོ་ལ་བལྟས་ར་འདི་བེཌ་ཁོ་ར་བེཌ་ཁོ་ར་ཡག་ག་འདུག་ང་རང་ཡོད་ནོ་འགྲོ་སི་ཡ། སོ་འདི་ད་ང་སའིན་རྒྱག་ངེས་ལ་ཐུག་ས་རེད་ཡ། རུམ་གཅིག་ཨོ་སི་འདུག་ཡ། གཞན་པ་རུམ་ཁ་ཤས་ཤིག་ང་ཞེ་དྲག་སྣང་བ་འགྲོ་མ་སི་ཡ། ཡང་ང་ག་རེ་ཁབ་ཏོ་དང་ངའི་རི་བིའུ་ག་རེ་ཁབ་ཏོ་བྲིས་རེད་ཡ། འདི་གི་འདི་ལ་གལ་གནོད་དགོས་རེད་གལ་ཡོད་མ་རེད་མ་རེད། འོ་འདི་འདྲ་རེད་ཤག་ཨ་ནི་འོ་འདི་པ་ཡོད་ད་འདི་ད་ཡོད་ཡོད་སྙིང་རྗེ་ནང་འགྲོ་ནང་འགྲོ་སྟེ། དཔེ་སྙིང་རྗེ་མཐོང་དེ་ཌབ་བལ་བེཌ་སོ་ལིཌ་འདུག་ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་སྐུ་མཁྱེན་མོ་ལ་འབྲེལ་བ་བྱེད་རོགས་གྱིས། མོ་རང་ངས་ལབ་པ་ཨ་ནི་ཁྱོད་ཀྱིས་ག་ཅི་ནས་འདྲ་སྤྲད་ཀྱི་ཡོད་ལབ་པ་མི་ལ། ཁང་གླ་འགྲོ་ག་ཅི་སྤྲད་ཡིན་ལབ་པ་མོ་ལ་སི་མོ་རང་ལས་ཀ་ར་བདུན་ཕྲག་གཉིས་གཉིས་དེ་འདྲའི་ཕྱི་ལོགས་ལས་ཀ་བྱེད་ག་འགྲོ་དགོས་ཐུག་གི་འདུག་ལབ་སི་ར། དེ་ཕྱིན་ནང་དེ་སྟོང་པ་ལྷག་འོ་རེད་ལབ་སི། དེ་ཕྱིན་ད་དེ་ལས་ཡག་ག་ངས་མི་ལ་ཕར་ཞུ་བྱས་ན་ཡག་ག་ཡོད་རེད་བསམ་སོང་ལབ་སི་ར། ཨེ་འདྲ་འགྲོ་མོ་རང་ང་ལབ་སི་ད་ཡ། ང་ཡང་སྐད་ཆ་ཡང་རྩབ་རྒྱག་འདྲ་དགའ་བོ་མེད་ར། མོ་རང་ལབ་རྒྱུ་དེ་ངས་ལབ་ཀྱི་ཡོད། ཁང་པ་དཔེ་ཡག་པོ་འདུག་བུ་མོ་དཔེ་ཡག་པོ་འདུག་ཨ་ནི་སོ་སོ་གི་ཡང་ཁང་པ་ལེན་ནི་བསྡད་ན་གི་ཡང་ཁང་བདག་ལབ་དགོས་ར། ད་ཁང་བདག་རོ་ཆགས་དགོས་ར་མོ། ཨ་ནི་འོ་འདི་ཡག་པོ་དགོས་ཡ་དེ་གལ་ཆེན་པོ་ར་མ་རེད། སྔོན་མ་ང་སུད་སི་ལ་བྱུང་བ་ནང་བཞིན་ཁང་བདག་གདོང་འདྲེ་འགྲོ་ཁྱེད་རང་ང་མྱངས་ས་ཤི་མ་ཤི། འོ་འདི་འདྲ་འོ་འདི་རེད་མི་འདུག་དཔེ་ཡག་པོ་འདུག་ར། མོ་རང་སྐད་ཆ་བཤད་སྟངས་ཡག་ག་ཞིག་འདུག་ལོ་ཆུང་ཆུང་རེད་ཤག་ནོ་ཊུ་ཡ། ད་ང་སུད་སི་ལ་ཨ་ཅག་ཞུ་ཡ། མོ་རང་ཨ་ཅག་མོ་རང་གི་ད་སྤུན་ཀྱག་རུ་ཨ་ཅག་རུ་ཡིན་ཟེར། ཏིས་གདོང་པ་ཡི་ཏིས་འདྲ་བོ་འདུག་ཡ། ང་འོ་འདི་ཨ་ཅག་ཆུང་ལ་དྲན་ཅི་ཡ། ངས་ལབ་པ་པཱ་ལགས་ལ་ང་ཨ་ཅག་ང་ཚོ་ཨ་ཅག་ངོ་ཤེས་པ་སུད་སི་ལ་ངོ་ཤེས་པ་དེ་འདྲ་བོ་ཡོད་འདུག་ལབ་པ། ནོ་ཊུ་འདུག་ཉམ་ཆུང་འདུག་སྐད་ཆ་བཤད་སྟངས་ཚོ་འདྲ་འཕྲད་འདུག་ཡ། སོ་ཡ་འོ་འདི་རེད། ཨ་ནི་མོ་རང་ལ་འབྲེལ་བ་བྱེད་རོགས་གྱིས། ངའི་ཀོན་ཊེག་ནམ་བར་གང་འདོད་བ་ལ་བཞག་འོ་ར། ཀོན་ཊི་ནིའུ་བཞག་འོ་ཁྱེད་རང་ཚོ། ད་ལྟ་ད་ལྡི་ལི་ལ་དེང་སང་སྤུ་གུ་མང་ཆེ་ད་ཀོ་ལེཇ་འགྲོ་ད་ཅིག་ཡ་མ་ཚོང་རྒྱག་མཁན་འགྲོ་ད་ཨེ་འདྲ་ཡོད་ན་གལ་སྲིད་རུམ་འགྲོ་དགོས་ཡོད་ན་མོ་རང་ལ་ཁ་ཐུག་འབྲེལ་བ་བྱེད་རོགས་བྱེད། ང་ལ་པོ་རོ་མོ་ཤན་བྱེད་རོགས་བྱེད་ད་ལབ་ཟེར་ར། ཨ་ནི་བྱེད་པ་ནང་བཞིན་ཁྱབ་བསྒྲགས་བྱེད་རོགས་བྱེད་ད་ལབ་ཟེར། བྱེད་པ་ནང་བཞིན་ང་ལ་དེ་ལ་ཉི་མ་གཉིས་བསྡད་ན་འགྲིག་གི་རེད་ལབ་ཟེར་ར། མོ་རང་གི་སྙིང་རྗེ། བསྡད་ན་འགྲིག་གི་རེད། ཨ་ནི་དཔེ་དགའ་པོ་བྱུང་ས་རེད་འགྲོ་ལབ་ཟེར། མོ་རང་སྙིང་རྗེ། བསྡད་ན་འགྲིག་གི་རེད། གལ་ཡོད་མ་རེད་ལབ་ཟེར་ར། ཨ་ནི་ངེད་ལ་ཐུགས་རྗེ་གནང་ལབ་མ་རེད། ཡག་པོ་ར། འོ་འདི་འདྲ་རེད། ཨ་ནི་ཐུགས་རྗེ་གནང་ཁྱེད་རང་ལ། ཨ་ནི་ཨ་ཅག་ཆུང་ལགས་thank you so much། ཁྱེད་རང་གི་འབྲེལ་བ་བྱེད་ནས་ཡར་མ་ང་དེ་ཀོན་ཊེག་ཆགས་རེད་ར། ཆགས་པ་ནང་བཞིན་ད་དེ་རིང་ང་གཞིས་ཆགས་ནས་ཚུར་ད་ང་ཡར་རྒྱ་གར་གུང་སེང་ཚར། ཨ་ནི་ང་སུད་སི་ལ་ཡར་འགྲོ་ཡ་རེད་ཡ། ཨ་ཡང་མ་འགྲོ་སྔོན་ནས་ང་ལྡི་ལི་ལ་ཉི་མ་ཁ་ཤས་ཤིག་བསྡད་དུས་ཨ་ང་བསྡད་འོ་ར་རུམ་གླ་དགོས་རེད་བསྡད་འོ་རེད་ཡོད་ར། འོ་འདི་བྱས་ནས་ང་ཁ་ཐུག་དེ་ལ་སླེབས་ནས་ད་ག་རང་ལ་བསྡད་ར་བ་འདི་ལ་ང་ལྷོད་ལྷོད་འགྲོ་ཆ་དཔེ་སྐྱིད་པོ་འདུག་གཙང་མ་གཙང་མ་འདུག་ར། ཡང་ང་གཙང་མ་མེད་ན་ཡང་ང་བསྡད་མ་ཐུབ་མཁན་དེ་འདྲས་ཏིས་ཡིན་ཡ། ང་ལ་OCD་ཡོད་ར། འོ་འདི་ཏིས་དཀའ་ལས་འདུག་ཡ། ཡང་མི་ཁ་ཤས་ང་འབོར་ཤི་ཚར་ལ་མོ་ཨེ་རང་ལ་བསྡད་འདུག་བསམ་སྲིད་པ་ར། འོ་འདི་གས་མ་རེད། གཙང་སྦྲ་དོད་པོ་དང་བཙོག་པོ་དོད་པོ་འདི་གས་མ་རེད། ང་ལ་OCD་ཡོད་རེད་ཡ། འོ་འདི་གི་ང་དཔེ་དཀའ་ལས་རེད། OCD་མི་འདི་ཚོ་ཡ། ཏིས་བཙོག་པོ་ཏིས་མཐོང་ར་ང་བསྡད་མ་ཐུབ་མཁན་དེ་འདྲས་རེད། སོ་ང་འོ་འདི་འདྲས་འགྲོ་རེད་ར། སོ་དེ་བཞིན་ང་ནི། དེ་རུམ་དེ་ལ་གས་ཨེ་འདྲ་མཐོང་མ་སོང་། དཔེ་གཙང་མ་གཙང་མ་སྙིང་རྗེ་མཐོང་སོང་། ངས་མོ་ར་དུས་ལ་ལས་ཨ་མ་སྙིང་རྗེ་རུམ་གཙང་དཔེ་བཞག་བཞག་ལ་ཡིན་ཁ་ཐུག་གོ་ང་ཁ་ཐུག་ད། འོ་ཡ་ང་འགྲམ་སུ་སླེབས་ན་ཡང་ངས་ལ་དུས་ཁ་རི་ཁ་ཐུག་ད་ང་ནི་དེ་བེ་སྐད་ཆ་རྒྱབ་ལོགས་བཤད་འགྲོ་ད། མདུན་ལ་གཅིག་མདུན་ལ་རྫུན་མ་འགྲོ་བཤད་རྒྱབ་ལོགས་ལ་བཤད་འགྲོ་ང་དགའ་བོ་མེད་ཡ། མདུན་ལ་ཁ་ཐུག་བཤད་ར་རྒྱབ་ལོགས་བཤད་དགའ་བོ་མེད། ང་འདྲ་ཤེས་མེད་དགའ་བོ་མེད་ཡ། ཁ་ཤས་དོ་མདུན་ལ་གད་མོ་འགྲོ་ཤོ་ཨ་ཁྱོད་དཔེ་ཡག་པོ་འདུག་ཅི་ཅི་ལ་ཡང་རྒྱབ་ལོགས་འགྲོ་སྡུག་ཅག་ལེགས་ད་ང་འདྲ་དགའ་བོ་མེད། ང་རང་མིག་མདུན་ལ་ག་རེ་ཡོད་པ་འདི་ཤེས་ཀྱི་ཡོད། འདི་རྗེས་ལ་འགྲོ་ཚར་ན་ནི་ཁ་བཙུམ་བསྡད་རེད། འདི་སྐོར་ལ་སྐད་ཆ་སྐོར་ཤེས་མེད་རོ། སོ་འདི་རེད། ཨ་ནི་དཔེ་ཡག་པོ་འདུག I will show you once again. སི་ཊིང་རུམ་གྱི་དེ་ལ་གསང་སྤྱོད་ཁྲུས་ཁང་ཅིག་སྟེ། དེ་ལ་གསང་སྤྱོད་ཁྲུས་ཁང་དེ་འོ་དེ་དུ་བུ་ཞིག་པ་དེ་དེར་གསང་སྤྱོད་དུ། སི་ཊིང་རུམ་དང་སིང་གལ་རུམ། སི་ཊིང་རུམ་དང་སིང་གལ་བེ་ཌི་ཡོད་ས་དེ་སིང་གལ་རུམ་ལ་ཡོད་ས་དེ་གི་གསང་སྤྱོད་ཁྲུས་ཁང་རེད་དེ། གང་ཅི་གསང་སྤྱོད་ཁྲུས་ཁང་གཉིས་ཡིན། ཁང་པ་འདི་ན་གསང་སྤྱོད་ཁྲུས་ཁང་གཉིས། ཕར་ཕྱོགས་ཌ་བལ་བེ་ཌི་འདི་ལ་གསང་སྤྱོད་ཁྲུས་ཁང་ཞིག་འདུག་དེ་སི་ཊིང་རུམ་འདི་ལ་གསང་སྤྱོད་ཁྲུས་ཁང་ཞིག་འདུག་སོ་ཁང་པ་དཔེ་ཡག་པོ་འདུག་གཙང་མ་དཔེ་ཉར་ཤག་སོ་སོ་ཁ་ལག་བཟོས་ཚང་མ་བྱས་འདུག་བེ་རུམ། Sign out. Wonanga, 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 Gaga family.